སྨད་རྒྱུད་གྲྭ་ཚང་གི་ཆོས་སྒོ་ལ་ཞུགས་ནས་དཔེ་མཚམས་པ་བྱས་ནས་ལོ་མང་པོའི་རིང་ལ་དཔེ་ཆ་ཟིན། དཔེ་ཆ་ཟིན་བྱས་གང་འཚམ་བྱས་ནས་རྒྱུགས་སྤྲད་ཐུབ་ཡ་ཆགས་འདུག་གང་ལ། དེ་ནི་རྒྱུགས་ཀྱི་ཚོགས་རྒྱུགས་འདི་ཕུལ་ནས་ཚོགས་ལ་ཞུགས་གནང་དགོས་རེད། ཚོགས་ལ་ཞུགས་ནས་ང་ཚོ་ཕྱག་དེབ་པ་བྱས། ཕྱག་དེབ་པ་ལོ་མང་པོའི་རིང་ལ་བྱས་ནས་ཡང་གསང་བ་འདུས་པའི་རྩ་རྒྱུད་ལ་སོགས་པ་རྒྱུགས་འདི་ཕུལ་ནས་དགེ་ཚུལ་ཆགས་ཐུབ་ཀྱི་ཡོད་རེད། དགེ་ཚུལ་ཆགས་ནས་དེ་དགེ་ཚུལ་གྱི་སྐབས་ལ་དགེ་སློང་གི་རྒྱུགས་དཔེ་མི་སྲིད་པའི་གཞུང་ཆེན་པོ་མང་པོ་ཟིན་ཡ་ཡོད་རེད། ཆ་ཚང་ཟིན་བྱས་དགེ་སློང་གི་རྒྱུགས་འདི་ཕུལ་ཐུབ་པ་དང་དགེ་སློང་ཆགས་ཐུབ་ཀྱི་ཡོད་རེད། རྒྱུད་པ་གྲྭ་ཚང་གི་འདོན་པ་ཟིན་ཕྱོགས་ཀྱི་སྐོར་དེ་གནས་སྟངས་འདི་འདྲ་རེད། ད་དེང་སང་འདི་དང་མ་འདྲ་བར་ཁོ་རང་རྒྱུད་པ་གྲྭ་ཚང་ལ་ཡ་མདོ་སྔགས་གཉིས་ཀ་ལ་སློབ་སྦྱོང་བྱེད་ཡ་ཡོད་རེད། མདོ་ཕྱོགས་ལ་བརྩིས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཚུལ་དང་མཐུན་པ་ཅིག་བྱས་པ་ཡིན་ན། དངོས་གནས་དགེ་བཤེས་ལྷ་རམས་པའི་མཚན་ལྡན་བཟོ་ཡ་ཁོ་ཚོ་ཆགས་ཡ་ཡོད་རེད། སློབ་ཚན་ཏག་ཏག་ཡོད་རེད། དང་པོ་དེ་ལ་ཁོ་ཚོ་ཡོངས་འཛིན་གྱི་བསྡུས་གྲྭ་ཆུང་འབྲིང་ཆེ་གསུམ་ལྟ་གི་རེད། ད་ག་ནང་བཞིན་ཡོངས་འཛིན་གྱི་བློ་རིག་ཀ་པི་ལྟ་གི་རེད། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་གྲུབ་མཐའ་ས་གསུམ་དང་དེ་དང་འབྲེལ་ནས་གྲུབ་མཐའ་ས་གསུམ་ལབ་ན་དོན་བདུན་ཅུ་གྲུབ་མཐའ་ས་ལམ། མདོ་ཡི་ས་ལམ་དེ་དང་འབྲེལ་ནས་དེ་ནས་ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་གྱི་ཡོད་རེད། དེ་དང་འབྲེལ་ནས་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་བསམ་གཟུགས་དགེ་འདུན་མི་ཤུགས་རྟེན་འབྲེལ་ཆ་ཚང་ཟིན་དགོས་རེད། དེ་ནས་ད་ག་ནང་བཞིན་སྔགས་ས་ལམ་ལྟ་གི་ཡོད་རེད། དབུ་མ་ལབ་དུས་སྒང་ལ་དབུ་མ་དགོངས་པ་རབ་གསལ་དང་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་དབུ་མ་ཟུང་འབྲེལ་གྱི་ཐོག་ནས་གཟིགས་ཀྱི་ཡོད་རེད། ད་ག་ནང་བཞིན་མཛོད་ཁྲིམས་ཐར་ལམ་གསལ་བྱེད་དང་འདུལ་བ་རིགས་ཁྲིམས་གཟིགས་ཀྱི་ཡོད་རེད། འོ་ད་ག་ནང་བཞིན་ནག་ཕྱོགས་ནས་རྗེ་བཙུན་ཤེས་རབ་སེང་གེ་གི་ཊཱི་ཀ་ལེའུ་དང་པོ་ནས་12་བར་དུ་ཆ་ཚང་གཅིག་འདུལ་ཚོགས་ཁོ་ན་12་བར་དུ་གཟིགས་ཀྱི་ཡོད་རེད། ད་ག་ནང་བཞིན་སྔགས་རིམ་ཆེན་པོ་རྫོགས་རིམ་རིགས་ལྔ་གསང་སྤྲོས་དངོས་གནས་དྲང་གནས་ཀྱི་ལོ་མང་པོའི་རིང་ལ་དཀའ་ལས་འདི་འདྲ་རྒྱག་གི་ཡོད་རེད། དེ་དང་མཉམ་དུ་ལ་དེ་ནས་སྐད་ཡིག་ཨིན་ཇི་སྦྱང་ཡ། བོད་ཡིག་སྦྱང་ཡ། ད་ག་ནང་བཞིན་ཚན་རིག་སྦྱང་ཡ། ཀམ་པུ་ཊར་སྦྱང་ཡ་ལ་སོགས་པའི་ད་ལོ་མང་པོའི་རིང་ལ་སློབ་སྦྱོང་བྱས་ནས་མཐའ་མ་མཐའ་མ་ད་དེ་རིང་ཁོ་ཚོ་ལ་ཡ་དཔལ་ལྡན་སྨད་རྒྱུད་གྲྭ་ཚང་རིན་པོ་ཆེའི་ཐོག་ནས་སྔགས་རམས་པའི་ཕྱག་འཁྱེར་ཕུལ། སྔགས་རམས་པའི་དམ་བཅའ་བཞག་དཔེ་མི་སྲིད་པའི་མི་རེ་ངོ་རེ་ལ་ཡ་སོ་སོ་བསམ་བློ་བཏང་པ་ཡིན་ན་དཔེ་དུས་བཟང་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་རྒྱུད་པ་གྲྭ་ཚང་གི་སྔགས་ཐོག་ལ་ཡ་བསླབ་པ་སློབ་གཉེར་མཐར་སོན་བྱས་ཚར་བའི་རྗེས་ལ་ད་སྔགས་རམས་ཆགས་ཚར་རེད། དེ་ནས་སོ་སོ་ཁ་ཤས་ནི་སོ་སོ་ལུང་པ་ལ་ཕེབས། སོ་སོ་དགོན་པ་ལ་དེ་ནས་ཆོ་ག་ཕྱག་ལེན་གྱི་དགེ་རྒན་འདྲ་བོ་བྱེད་ཡ་འདྲ་བོ་དང་། ད་ག་ནང་བཞིན་ཁ་ཤས་ནི་རྒྱུད་པ་གྲྭ་ཚང་ཁོ་རང་ལ་ཞུགས་ནས་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྒྲིག་ལམ་དེ་ལ་མཁྱེན་རྟོགས་གནང་བྱས་དགེ་ཕྲུག་དེ་ཚོ་བདག་པོ་རྒྱབ། དགེ་ཕྲུག་ལ་སླར་ཡང་སོ་སོ་ནང་བཞིན་སློབ་སྦྱོང་སྦྱང་བཅུག་བྱས། ཡང་ད་ག་ནང་བཞིན་སྔགས་རམས་བཏང་བཅུག་ཡ་ལ་སོགས་པའི་ད་རྒྱུད་པ་གྲྭ་ཚང་གི་བསྟན་པ་འདུག་བྱས་ནས་བརྩི་གི་ཡོད་རེད། སྔགས་རམས་པ་རྣམ་པ་ཚོ་ཡིན་ན་ཡང་འདྲ། ད་སྔགས་རམས་བཏང་ཚར་རེད། ད་དགེ་བཤེས་བཏང་ཚར་བ་དང་གཅིག་པ་གཅིག་རེད། རང་སོ་སོ་གི་སློབ་སྦྱོང་མཐར་སོན་ཆགས་ཚར་རེད། ད་སྔགས་རམས་པ་ཆགས་ཚར་བའི་རྗེས་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་དེ་ནས་མཚན་ཤས་མ་འགྲོ་བ་ཅིག་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཚན་སྙན་ལ་ཕན་པ་ཅིག་ཕྱག་ལས་གནང་དགོས་འདི་ང་ཚོ་དགེ་འདུན་མང་གི་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད། འདི་ག་འདྲ་རེད་ལབ་ན། ད་གཞིས་དགོན་འདྲ་བོ་ཅིག་ལ་ཕེབས་ནས་ང་ཚོ་རྒྱུད་པ་གྲྭ་ཚང་དེ་དཔེ་མཚན་སྙན་གྲགས་ཆེན་པོ་ཆགས་ཡོད་རེད། ཆོ་ག་བཏང་སྟངས་ད་ལྟ་མོན་རེད། ད་ལུང་པ་ག་ས་ག་བ་ལ་ཡ་དགེ་རྒན་མཚན་ལྡན་ཕེབས་ནས་ཁོ་ཚོ་གིས་ཡག་པོ་ལབ་བྱས་རྒྱུད་པ་གྲྭ་ཚང་གི་གྲྭ་རྒྱུན་ལ་ཕན་གྱི་འདུག་མཚན་སྙན་ལ་ཕན་གྱི་འདུག་ད་ག་ནང་བཞིན་འདི་དང་འབྲེལ་ནས་དེང་སང་བ་ད་དགེ་བཤེས་ཀྱི་ནང་དུ་སྔགས་རམས་བཏང་ཚར་བའི་རྗེས་ལ། གཙོ་བོ་འདི་ད་རྗེ་རིན་པོ་ཆེ་རྣམ་ཐར་དེ་ང་ཚོ་སྐྱོང་དགོས་ཀྱི་ཡོད་པ་ཡིན་ཙང་། དང་པོ་ཐོས་པ་རྒྱ་ཆེར་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་ངག་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་ལབ་བྱས། རྣམ་པ་ཚོ་ཐོས་པ་རྒྱ་ཆེར་མང་དུ་བཙལ་ཚར་རེད། བར་དུ་གཞུང་ལུགས་ཐམས་ཅད་གདམས་ངག་ཏུ་ཤར་ཚར་རེད། ད་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཡ་དེ་རེད། ཉམས་སུ་བླང་དགོས་རེད། མི་ལ་བཤད་དགོས་ཀྱི་ཡོད་རེད། བཤད་དགོས་དུས། བཤད་དུས་སྒང་ལ་སྤྱི་བཏང་ནས་བ་འདི་འདྲ་ཅིག་ཡོད་རེད། ང་རང་ཉམས་མྱོང་འདྲ་པོ་ཡོད་རེད། ང་ཚོ་དཔེ་ཆ་ཆ་ཚང་བལྟས་ཚར་ཏེ་ཡིན་ན་ཡང་མི་གཅིག་ལ་ལམ་རིམ་ཅིག་བཤད་རོགས་བྱེད། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐོར་ཅིག་བཤད་རོགས་བྱེད། སྐྱབས་འགྲོ་སྐོར་ཅིག་བཤད་རོགས་བྱེད་ལབ་དུས་སྒང་ལ་དེ་བཤད་མ་ཐུབ་པའི་བཟོ་འདྲ་ཅིག་དང་ཁྱད་མཚར་ཅིག་དགོས་འདུག་བ། འདི་ཡིས་ང་ཚོ་སློབ་སྦྱོང་དེ་ཐོར་ཏེ་ཐོར་ཐོར་ཤུགས་མང་པོ་རྒྱ་ཆེན་པོ་བྱེད་དུས་སྒང་ལ་རུག་རུག་བཟོ་མ་ཐུབ་པའི་དཀའ་ངལ་དེ་རེད་ཤག་མ་གཏོགས་ང་ཚོ་ལ་བཤད་ཡ་མེད་པའི་སྐད་ཆ་མ་རེད། འདི་འདྲ་ཡིན་དུས་རྣམ་པ་ཚོ་གིས་ང་རང་ཡིན་ན་འདི་འདྲ་བོ་བྱེད་ཀྱི་ཡོད། ལམ་རིམ་བསྡུས་དོན། ལམ་གཙོ་རྣམ་གསུམ། ད་ག་ནང་བཞིན་ལག་ལེན་སོ་བདུན་མ། ད་ག་ནང་བཞིན་བློ་སྦྱོང་དོན་ལྡན་མ། བློ་སྦྱོང་ཚིག་རྐང་བརྒྱད་མ། བློ་སྦྱོང་མཚོན་ཆ་འཁོར་ལོ་དང་བློ་སྦྱོང་ཉི་མའི་འོད་ཟེར་ལ་སོགས་པའི་གཞུང་ཆུང་ཆུང་དེ་ནི་དང་པོ་ནས་སོ་སོ་གི་ཉམས་ལེན་བྱེད་ཀྱི་ཡོད་ན་ཡང་འདྲ། ད་དཔེར་ན་མི་གཅིག་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐོར་བཤད་ལ་འདིའི་ཐོག་ནས་བཤད་པ་ཡིན་ན་བཤད་མ་ཐུབ་པ་ཁྱོན་ཡོད་མ་རེད། ད་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བའི་སྐོར་བཤད་དགོས་བྱུང་ན་རྟེན་འབྲེལ་བསྟོད་པ་དེ་དང་ཤེས་རབ་སྙིང་པོ་དེ་གྲ་སྒྲིག་ཡག་པོ་བྱེད། བློ་ལ་སྐྱོན་གཅིག་པོ་མ་ཡིན་པ་བྱས། སོ་སོ་གི་དོན་དག་དེ་ཧ་གོ་བ་བྱས། དེང་སང་འབྲེལ་བ་མང་པོ་ཡོད་རེད། ཡུ་ཊུབ་ནང་ཤེས་མཁན་མང་པོ་ཡོད་རེད། འདི་ཚང་མ་ཨ་མཆོག་ཡག་པོ་ཉན་བྱས། ད་སོ་སོ་ལུང་པ་ཅིག་ལ་ཕེབས་དུས་སྐྱབས་འགྲོ་སྐོར་ཅིག་བཤད་ཡོད་པ་ན། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་འདི་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་འདི་རེད། ཆེན་པོའི་སྐྱབས་འགྲོ་འདི་རེད། དཀོན་མཆོག་གསུམ་འདི་རེད་ཟེར་སོ་སོ་ཤེས་ཐུབ་པ་ཅིག་དགོས་རེད། སོ་སོ་ཧ་གོ་དགོས་རེད། ད་ལྟ་དཔེ་ཆ་ལྟ་ཚར་ཏེ་འདི་ཚོ་ཚང་མ་རུག་རུག་བཟོ་རྒྱུ་རེད། ད་ལྟ་ངས་ཞུ་རྒྱུ་གི་གཞུང་འདི་ཚོ་ཚང་མ་གཞུང་ཆེན་བཀའ་པོད་ལྔ་གི་དོན་དག་ལྔ་དང་བཅས་པ་ཆ་ཚང་རྡོག་རྡོག་བཟོ་རྒྱུ་རེད་པ། སྤྱིར་བཏང་ལམ་རིམ་ལབ་དུས་སྒང་ལ་ལམ་རིམ་གྱི་མཚན་ཉིད་ཤོག་ལབ་དུས་སྒང་ལ་གཞུང་ཆེན་བཀའ་པོད་ལྔ་གི་དོན་དག་འདི། འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་ཉམས་ལེན་གྱི་རིམ་པ་ལ་བསྒྲིགས་པའི་གཞུང་འདི་ལ་ལམ་རིམ་ཟེར་གྱི་འདུག་ཡིན་ཙང་ང་རང་ཚོ་ད་ལྟ་དཔེ་ཆ་ལྟ་ཚར་ཡོད་ཚང་མ་ཕ་གི་ལ་ལུས་བསྒྲིགས་ཤག་ད་ལྟ་ང་ཚོ་གིས་དཀྲུགས་ནས་ལྟ་བསྡད་ཡོད་པ། ད་དཀྲུགས་ནས་ལྟ་རྒྱུ་ཡིན་ཙང་མགོ་ལ་ཉམས་ལེན་བྱེད་རྒྱུ་དེ་ཡག་གི། གཞུང་ལྟ་དུས་སྒང་ལ་སྔོན་ལ་ལྟ་ཡོད་ན་ཉམས་ལེན་དེ་མཇུག་ལ་བྱས་ཡོད། ཡང་གཞུང་ལྟ་དུས་སྒང་ལ་སློབ་སྦྱོང་སློབ་ཚན་དེ་མཇུག་ལ་ཡོད་དེ་ཉམས་ལེན་བྱེད་ལུགས་མགོ་ལ་འཁྱེར་དགོས་དེ་མང་པོ་ཡོད་རེད་པ། དཔེར་ན་ང་རང་ཚོ་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་སྐབས་བཞི་པའི་ནང་ལ་འགྲོ་དགོས་འདུག་མ་གཏོགས་སྐབས་དང་པོའི་ནང་མེད་པ། ད་ག་ནང་བཞིན་ད་སེམས་བསྐྱེད་རེད། འདི་སེམས་བསྐྱེད་དང་བདེན་བཞི་བྱས་པ་ཡིན་ན་སེམས་བསྐྱེད་སྔོན་ལ་སློབ་སྦྱོང་བྱེད་དགོས་ཡོད་རེད། ཉམས་ལེན་བྱེད་དུས་བདེན་བཞི་དེ་སྔོན་ལ་ཉམས་ལེན་བྱེད་དགོས་པ། སྐྱབས་གསུམ་དེ་སྔོན་ལ་ཉམས་ལེན་བྱེད་དགོས་པ། ཡིན་ན་གཞུང་ནང་ཁོ་རྗེས་ལ་ཡོང་གི་འདུག་འདི་ལ་སོགས་པ་དེ་དཔེ་མཚོན་ཞུས་པའི་འདི་འདྲའི་ཅིག་རྣམ་པ་ཚོ་གི་ནང་བྱས། སང་ཉིན་གྱི་འདུས་པ་གྲྭ་ཚང་སྔགས་རམས་པ་ཟེར་ཁོང་གིས་འདི་ལ་མདོ་བཤད་འདུག་འདི་ལ་སྔགས་བཤད་འདུག་ཆོ་ག་གནང་འདུག་དཀྱིལ་འཁོར་བཞེངས་འདུག་རྡུལ་ཚོན་བཞེངས་འདུག་དངོས་གནས་དྲང་གནས་རྣམ་པ་ཚོ་ཁྱོད་རང་ཚོ་ཕྱུག་པོ་ཕྱུག་པོ་རེད་འདུག་ངས་བསམ་བློ་བཏང་ན། གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་བློ་ལ་ཡོད་ཡོད། གསང་བདེ་འཇིགས་གསུམ་གྱི་བདག་འཇུག་བློ་ལ་ཡོད་ཡོད། དེ་ནས་གང་ལ་གང་འཚམ་གྱིས་གསང་བདེ་འཇིགས་གསུམ་བསྐྱེད་རིམ་མ་ཡང་གོ་བ་ཆགས་ཡོད། ལྷག་པར་དུ་གསང་བ་འདུས་པའི་བསྐྱེད་རིམ་ཡག་ཐག་ཆོད་ཡོད་རེད། རྫོགས་རིམ་ཡོད་རེད། ཧ་ལས་པ་རེད། ད་འདི་ཚོ་སོ་སོ་གི་ཉམས་ལེན་བྱེད་ཡ་དང་མི་ལ་བཤད་ཡ་གི་སྒོ་ནས་སངས་རྒྱས་ཀྱི་བསྟན་པ་དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་རྗེ་བཙུན་ཤེས་རབ་སེང་གེ་གི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་གནང་རོགས་བྱས་བྱས་ནས་འདུག་ཅིག་ཞུ་ཡ་ཡིན། གྲྭ་ཚང་གི་བཀའ་དྲིན་དེ་དྲན་དགོས་པ་མ་གཏོགས་གྲྭ་ཚང་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཕ་ཡ་རག་པའི་གཞུང་ཆེན་པོ་འདི་དག་ལ་སློབ་སྦྱོང་བྱེད་ཡ་རག་རེད། དགེ་བའི་བཤེས་གཉེན་མང་པོ་བསྟེན་ཡ་རག་ཡོད་རེད། འོ་འདི་འདྲ་རེད། འདི་ཙམ་དུ་མ་ཟད་ཁྱེད་རང་ཚོ་ལ་ད་ལྟ་ད་སྔགས་རམས་པ་རྣམ་པ་ཚོ་ཁྱེད་རང་ཚོ་ད་རིང་སྔགས་རམས་ཆགས་པ་རེད་དེ་ལོ་མང་པོའི་རིང་ལ་ཁྱེད་རང་ཚོ་གི་སློབ་སྦྱོང་ལ་མཐུན་རྐྱེན་བསྐྲུན་མཁན་སུ་རེད་ལབ་ན། ད་ལྟ་ཁྱེད་རང་ཚོ་ག་དུས་ཡིན་ན་ཡང་ཁ་ནས་བཤད་དུས་ང་ལ་བཀའ་དྲིན་ཅན་དགེ་བའི་བཤེས་གཉེན་ཞིག་ལབ་ཀྱི་འདུག་འདི་ཚིག་ལབ་ཆོག་ཅིག་མེད་འགྲོ་དྲན་གྱི་འདུག་འདི་མི་གཅིག་གིས་ལབ་ཡོང་དུས་ཚང་མས་ལབ་ཤག་མེད་འགྲོ་དྲན་གྱི་འདུག་འདི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ་རེད་ལ། ད་རྒན་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་དཔེ་ཁྲིད་དགེ་རྒན་ང་དྲུག་ཙམ་ཡོད་རེད། དགེ་རྒན་དེ་ཚོ་འདི་ཚོ་གི་ཡོན་ཏན་དེ་ངས་བརྗོད་ན་ངས་བརྗོད་ཐུབ་ས་ག་རེ་མ་རེད། དཔེ་ཉམ་ཆུང་ཉམ་ཆུང་ཚུལ་ལྡན། དཔེ་ཆ་ཡག་པོ། དཔེ་ཆ་ཡག་པོ་ཡོད་ན་ཕན་ཐོགས་ཀྱི་མ་རེད། ལེ་ལོ་འདྲ་པོ་དང་ད་ག་ནང་བཞིན་ཕྱི་འདུག་གང་རེད། དེ་ནས་ཆེད་མཁས་པ་དེ་ནས་མེད་པ་ཡིན་ན་ང་ཚོ་ཕན་ཐོགས་མ་རེད་བ། ཨོ་རྒན་རྣམ་པ་ཚོ་ཉམ་ཆུང་རེད། སློབ་སྦྱོང་ལ་ཐུག་གང་ན་མེད་པས་སོ་སོ་གི་ཧུར་བརྩོན་བྱས་ནས་དུས་ཚོད་ཡོངས་རྫོགས་ཁྱོད་ཚོ་ལ་བཏང་བྱས་ལབ་གི་འདུག་ཨ། ངས་ཁྲིད་ཀྱི་ཡོད། ཡང་ན་འདུས་པ་གྲྭ་ཚང་གི་ལས་སྣེ་མོ་ཡིན་དུས་ག་ས་ག་བ་ལ་བལྟ་དགོས་ཡ་དེ་ལས་སྣེ་མོ་ལས་འགན་རེད། མ་བལྟ་ན་ལས་སྣེ་མོ་ཁོ་རང་ཁྲིད་ག་རེ་ཁྲིད་ཐོ་ཆགས་ཀྱི་ཡོད་རེད། ཁོ་རང་ཁྲིད་མཁན་རེད། དེ་ཡིན་ཙང་ངས་ཀྱི་ག་ས་ག་བ་ལ་ལྟ་གི་ཡོད། དགེ་རྒན་ག་འདྲས་འདུག་གོ་ག་འདྲས་འདུག་གཉིས་ཀ་བྲིས་བྱས། ད་ལྟ་བར་དུ་དགེ་རྒན་རྣམ་པ་ཚོ་ལ་དགེ་ཕྲུག་དེ་ཚོ་གི་བསྟོད་ར་བཏང་ཡ་ཞིག་མ་གཏོགས། དངོས་གནས་དྲང་གནས་འདི་འགྲིག་གི་མི་འདུག་ཟེར་ས་ངའི་ཨ་མཆོག་ལ་མགོ་འཁོར་མ་མྱོང་། ད་ག་ནང་བཞིན་ལས་བྱེད་པ་རྣམ་པ་ཚོ་ཡིན་ནའང་འདྲ། དགེ་རྒན་ཚང་མ་དུས་རྒྱུན་ཆོག་ཤེས་རེད། དཔེ་ཁྱོན་ནས་ང་ཚོ་ལ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་ཟེར་མཁན་ཁྱོན་ནས་མེད་ཟེར་ནས་དེ་འདྲའི་བསྟོད་ར་བཏང་གི་འདུག་གཉིས་ནས་ང་རང་གི་མཐོང་སྣང་ལ་ཡ་ཁ་སང་རྒྱུགས་སྤྲོད་ལ་ང་མང་པོ་ད་བསྡད་ཐུབ་ཡོད་མ་རེད། ཕ་གི་འབྲི་གུང་འགྲོ་དགོས་འདུག་དངོས་གནས་དྲང་གནས་ཀྱི་རྐུ་མ་རྟགས་གསལ་བཏང་མཁན་སྤུ་གུ་ཁ་ཤས་སླེབས་སོང་། ངས་ད་བསྡད་པའི་རིང་དེ་ལ་ཡང་དངོས་གནས་དྲང་གནས་གོ་ཆགས་པ་ད་ནི་དངོས་གནས་ཁོ་རང་རྫུན་མེད་པའི་བདེན་པ་གཉིས་ཀྱི་འགྲོ་སྟངས་རེད། བདེན་འཛིན་གང་ཟག་རང་འཛིན་དང་ཇི་ལྟར་གྱི་ངོ་སྲུང་ངོ་ཤེས་སྒྲིག་ལུགས་སྒྲིག་སྟངས་རེད། གོ་བ་ཏག་ཏག་ཏག་ཆགས་བཞག་ཆགས་དེ་དགེ་རྒན་རྣམ་པ་ཚོ་བཀའ་དྲིན་མང་ཆེ། གདན་ས་ལ་ཡིན་ན་ནི་ག་རེ་ཡོད་རེད་ཟེར་ན། ངས་ཁ་སང་ཞུས་པ་ནང་བཞིན་སློབ་སྦྱོང་བྱེད་དུས་སྒང་ལ། སྒོར་མོ་གཅིག་དགོས་ཀྱི་ཡོད་ན་ཨ་ན་བརྒྱད་དེ་སོ་སོའི་ཤག་ལ་དཔེ་ཀློག་རྒྱག་དགོས་རེད། ཨ་ན་བཞི་དེ་ཤག་གི་དཔེ་ཀློག་རེད། ཨ་ན་བཞི་དེ་དཔེ་ཁྲིད་དགེ་རྒན་རེད། ཨ་ན་བརྒྱད་འདྲ་བོ་དེ་ཆོས་ར་ནས་རག་གི་རེད་ཟེར་ནས་བཤད་སྲོལ་ཡོད། ང་ཚོའི་འདུས་པ་གྲྭ་ཚང་གི་སྤུ་གུ་དེ་ཚོ་ཤག་ལ་ལོག་ཡག་གི་དུས་ཚོད་ཞེ་དྲག་ཡོད་མ་རེད། ཤག་གི་གྲ་སྒྲིག་དེ་ཡོད་མ་རེད། ད་ཆོས་ར་དང་དགེ་རྒན་ཁོ་ན་ལ་རེ་བ་ག་ལ་ད་བརྟེན་བསྡད་མཁན་རྐྱང་རྐྱང་རེད། ཤག་ལ་དཔེ་ཆ་མང་པོ་ཟིན་དགོས་ཀྱི་ཡོད་རེད། དཔེ་ཆ་ཀློག་ཡག་གི་དུས་ཚོད་མི་འདུག་འདི་གོམས་གཤིས་འདི་གིས། ད་དགེ་སློང་བཏང་ཚར་ནས་ཀྱི་ད་ལྟ་དཔེ་ཆ་ཀློག་གི་མི་འདུག་འདི་ཁོ་གོམས་ཚར་ཤག་ཐབས་ཤེས་ཀྱི་མི་འདུག་ད་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གི་གྲ་སྒྲིག་བྱས་ལུང་ཡིན་ན་ཤོག་གུ་ན་བྲིས་སྤྲད་འདི་ཟིན་ཟིན་སྤུ་གུ་ཨ་མ་གི་སྤུ་གུ་ལ་ཁ་ལག་ཁ་ནང་ལ་སྤྲད་པ་ནང་བཞིན་ལ། དེ་འདྲའི་སྤྲད་བྱས་དཀའ་ལས་བརྒྱབ་བྱས་ད་ལྟ་གྲུབ་འབྲས་ཧ་ལས་པའི་རྒྱུགས་སྤྲད་སྐབས་ལ་ངས་དངོས་གནས་ང་ནི་བློ་བདེ་སོང་། ད་ལྟ་ཡིག་རྒྱུགས་སྤྲད་སོང་། འདི་འདྲའི་ཅིག་ལ་འདོད་ཆུང་ཆོག་ཤེས་བྱེད་དགོས་འདུག་མ་གཏོགས་གཞན་དཔེ་ཉིན་གདན་ས་ཡིན་ན་ཉིན་མཚན་ཀུན་ཏུ་དཔེ་ཆ་རྒྱབ་རྒྱབ་ལྟ་ཡ་རེད། ང་ཚོ་ནི་འདི་འདྲའི་རང་ཡོད་མ་རེད་པ། དེ་ཡིན་ཙང་དཔེ་མི་སྲིད་ན་རྒན་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། དེ་དང་མཉམ་དུ་མཐུན་རྐྱེན་སྒྲུབ་མཁན་གྱི་ཆེ་ཤོས་གཅིག་སྒྲིག་འཛུགས་རྒན་གཉིས་པོ་དེ་རེད། སྒྲིག་འཛུགས་རྒན་གཉིས་བཤད་སྟངས་མཁས་པོ་ཅིག་བཤད་མ་བཤད་བཤད་ན་འདྲ་མ་བཤད་ན་འདྲ་དོན་ངོ་མའི་གནས་ཚུལ་ལ་དགེ་འདུན་མང་གིས་ད་ཡག་པོ་འགྲིག་ཤག་དགེ་རྒན་ཡག་པོ་འདུག་སྒྲིག་འཛུགས་དགེ་རྒན་ཡག་པོ་འདུག་ལབ་ན་ཐུ་མི་སྐྱབས་འཇུག་ད་རང་རག་པ་རེད་མ་གཏོགས་ལོགས་སུ་ཐུ་མི་སྐྱབས་འཇུག་ཁ་ནས་བཤད་མ་བཤད་ཁྱད་པར་ཞིག་མ་རེད་དྲན་གྱི་འདུག་འོ་འདུག་ཟིན། འོ་ད་འདི་ང་རང་པ་རྣམ་པ་ཚོ་ལ་ད་དེ་རིང་ཁྱེད་རང་ཚོ་དཔེ་བཀྲ་ཤིས་ལོ་ལེགས་རེད། རྒྱུད་པ་གྲྭ་ཚང་གི་ཆོས་སྒོ་ལ་ཞུགས་ནས་ང་རང་བཏང་པ་དེ་ལ་ང་ཚོ་ཚང་མའི་ངོས་ནས་དེ་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། སླར་ཡང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྒྲིག་ལ་ཞུགས་ནས་རྒྱུད་པ་གྲྭ་ཚང་གི་བྱེད་སྒོ་ག་རེ་ཡིན་ན་ཡང་བྱེད་སྒོ་རྣམས་སུ་ཆ་ཚང་ཅིག་ཡང་ང་རང་གི་བྱེད་སྒོ་མང་པོ་ཡོད་རེད། འདིའི་ཆ་ཚང་ཚུལ་དང་མཐུན་པ་བྱེད་རོགས་གནང་ཞེས་ནས་ཞུ་གི་ཡིན། ད་གཉིས་པ་འདི་ལ་དགེ་བཤེས་རྣམ་པ་ཚོ་ད་ངས་དམིགས་བསལ་ཞུ་ཡ་གི་མི་འདུག་མང་པོ་ཞུས་ཚར། དགེ་བཤེས་རྣམ་པ་ཚོ་ད་ལོ་ལོ་འདི་ལ་དམིགས་བསལ་གྱིས་ང་ཚོ་ཞོལ་དང་པོ་ལ་དགེ་བཤེས་རྣམ་པ་ཚོ་བཞུགས་ཡོད་རེད། འཆི་མེད་གླིང་ལ་བཞུགས་མཁན་ཅིག་བྱུང་སོང་། དགའ་ལྡན་ཆོས་ཐོག་ལ་བཞུགས་མཁན་ཅིག་བྱུང་སོང་། འདི་ཡང་གཞན་དང་མི་འདྲ་བ་ཅིག་རེད། ད་ལྟ་བར་དུ་དགའ་ལྡན་ཆོས་ཐོག་ལ་དགེ་བཤེས་བཞུགས་མཁན་ཅིག་ངའི་ཁ་པར་ཕུལ་ཏེ་མཐོང་མ་སོང་། ད་ལན་ཅིག་སླེབས་ཡོད་རེད། འདི་ཡང་ང་ཚོ་ཆོས་ཐོག་ཆེན་པོ་གསུམ་པོ་འདི་རྩ་ཆེན་པོ་བརྩིས་པ་ནང་བཞིན་དེ་ལ་དགེ་བཤེས་རྣམ་པ་ཚོ་བཞུགས་མཁན་རག་ཡོད་རེད། ད་དགེ་བཤེས་རྣམ་པ་ཚོ་འདི་ལ་བཞུགས་ནས་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྒྲིག་ལམ། ཐ་ན་སྒྲིག་ལམ་འཁྱེར་ཡ་རེད། ཐ་ན་ད་ཟིང་ཆ་རྒྱག་ཡ་ཡིན་ཕྱིན་ནས་ད་དགེ་སྔ་རྣམ་པ་ཚང་མས་གཟིགས་གཟིགས་པ་རེད། ཧ་ལས་པ་ཅིག་ད་ག་ནང་བཞིན་ཚོགས་ལ་ཕེབས་ཡ་རེད། ཆོས་ར་ལ་ཕེབས་ཡ་རེད། དེ་ནས་མཁན་པོ་གི་འཆད་ཉན་རེད། དཔེ་ཁྲིད་ལ་ཕེབས་ཡ་རེད། ད་ག་ནང་བཞིན་རྒྱུད་པ་གྲྭ་ཚང་གི་བྱེད་སྒོ་ག་འདྲས་ཅིག་ཡོད་ན་ཡང་འདི་ཁོ་ཚོ་མཐོང་ཆེན་པོ་འདྲ་བོ་བརྩིས་ནས་ལོ་རྗེས་མ་ཨ་ཤི། དགེ་བཤེས་མང་པོ་ཞིག་ཕེབས་ཀྱི་ཡོད་ས་རེད། 200་ད་ལྟ་ནས་བརྒལ་ཚར་ཤག་དེ་འདྲའི་གཅིག་བྱས་ན་250 30་ཆགས་སྲིད་ཀྱི་རེད། དེ་དུས་དེ་ནི་ང་ཚོ་དེ་འདྲའི་མང་པོ་ཕེབས་ཡ་དེ་རྒྱུད་པ་གྲྭ་ཚང་གི་སྒྲིག་ལམ་དང་འཆད་ཉན་དང་བསླབ་པ་སློབ་གཉེར་ཡག་པོ་ཡོད་པ་དེ་ལ་བརྟེན་ཕེབས་ཀྱི་ཡོད་རེད་མ་གཏོགས། རེད་བ། ཟ་ཁང་འདི་ན་ཁ་ལག་ཡག་པོ་ཡོད་ན་མི་རང་བཞིན་གྱིས་ཕེབས་ཀྱི་རེད། ཁ་ལག་ཡག་པོ་མེད་ན་ཁོས་ང་ཚོ་ལུང་པ་ཞིག་གི་ཟ་ཁང་རེད་ཟེར་འགྲོ་མི་སུ་གཅིག་ཡོད་མ་རེད། འདི་ཡིན་ཙང་ང་ཚོ་རྒྱུད་པ་གྲྭ་ཚང་གི་འཆད་ཉན་དང་སྒྲིག་ལམ་དེ་དང་ཚོགས་པ་ཕེབས་ཕྱོགས་གཟི་བརྗིད་དང་ལྡན་པ་ཡིན་ཙང་རྣམ་པ་ཚོ་སྒུག་ཡོང་གི་རེད། དེ་འདྲ་ཡིན་ཙང་ཁ་ཤས་རྒན་གྱི་རྣམ་པ་ཚོ་ཡིན་གཅིག་མིན་གཅིག་དགེ་བཤེས་རྣམ་པ་ཚོ་ལ་ཡང་མ་འོངས་པ་ཕེབས་པའི་སྐབས་ལ་ཚོགས་འགྲིམ་སྟངས་འདི་འདྲ་རེད། ཆོས་ཐོག་འདི་འདྲ་རེད་ཟེར་གྱི་ཡིན་གཅིག་མིན་གཅིག་གསལ་བཤད་གནང་རོགས་གནང་ཞེས་ཞུ་གི་ཡིན། རྒན་རྣམ་པ་ཚོ་མ་མཁྱེན་མཁན་མང་པོ་ཡོད་རེད། ཚོགས་འདི་གལ་ཆེན་པོ་མཐོང་གི་ཡོད་མ་རེད། ཚོགས་འདི་གལ་ཆེ་ཤོས་རེད། སྔ་མ་ཡིན་ན་ད་བསླབ་པ་སློབ་གཉེར་དང་དཔེ་ཆ་ལྟ་ཡ་འདི་ཞོར་ལ་ང་ཚོ་ཚུགས་ཀྱི་ཡོད་རེད་མ་གཏོགས་གཙོ་བོ་འདི་ཚོགས་རེད། ང་ཚོའི་སྐབས་ལ་ཚོགས་ཅིག་ཆད་སོང་ན་མི་འདི་སྐད་ཁོ་ཆད་སོང་ད་ཟེར་ན་ཁོ་ནག་པོ་བཟོ་འདྲ་ཆགས་འགྲོ་གི་རེད། ད་དེང་སང་ད་ཡ་མེད་བཟོ་འདྲ་རེད་པ། འོ་འདི་འདྲའི་རྒྱུན་དུ་མ་གནང་བ་བྱས། ད་ལན་བྱས་པ་ཡིན་ན་དགེ་བཤེས་རྣམ་པ་ཚོ་མང་ཆེ་བ་90% 98དེ་ཡག་ཐག་ཆོད་ཕེབས་ཡོད། འདི་ང་ཚོ་ཚང་མས་གཟིགས་གཟིགས་པ་རེད། ངས་དམིགས་བསལ་ཞུ་དགོས་ཀྱི་མི་འདུག་དེ་ཡིན་ཙང་ད་ད་ལན་ཁྱོད་རང་ཚོ་དང་པོ་དེ་ཕེབས་དུས་གང་ལ་དངོས་གནས་དྲང་གནས་དྲང་པོ་བཤད་ན་སྐུ་གསུམ་ལམ་ཁྱེར་ཟེར་ཡ་གཞན་ནས་གསུང་ཐུབ་ཀྱི་མེད་པ། བསྐྱེད་རིམ་ཟེར་ཡ་དང་རྫོགས་རིམ་ལུས་དབེན་ངག་དབེན་ཟེར་ཁྱོད་ཐ་སྙད་ཁོ་རང་ག་འདྲ་སྒོམ་མ་མྱོང་ནས་བཟོ་བྱེད་པ། ད་རྒྱུད་པ་གྲྭ་ཚང་དེ་ལ་ཕེབས་ནས་དངོས་གནས་དྲང་གནས་བསྐྱེད་རིམ་རྫོགས་རིམ་མཐའ་དྲུག་ཚུལ་བཞི་ཊིཀ་གི་ཚིག་ག་རེ་བཙུགས་ན་ཡང་འདྲ། ཉན་མ་ཉན་རེད་མ་གཏོགས་མང་ཆེ་བས་ད་མཁྱེན་མཁན་ཆགས་ཡོད་རེད། འདི་གྲྭ་ཚང་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་རེད། དེ་ཡིན་ཙང་གྲྭ་ཚང་གི་བཀའ་དྲིན་དེ་དུས་ནམ་ཡང་བརྗེད་གནང་རྒྱུ་ཡོད་མ་རེད། ད་ག་ནང་བཞིན་རྒྱུད་པ་གྲྭ་ཚང་གི་མ་འོངས་པ་ན་འགན་ཁུར་འཐེན་གྱི་རེད། འགན་ཁུར་དེ་ཚོ་ཡིན་གཅིག་མིན་གཅིག་གནང་དགོས་རེད། འགན་ཁུར་གནང་ཁོ་རྒྱུད་པ་གྲྭ་ཚང་གི་ཆོས་སྒོ་ལ་ཞུགས་ཚར་བའི་རྗེས་ལ་ཡང་སྐྱིད་སྡུག་མ་ཐོན་པ་ཡིན་ན། སྐྱིད་སྡུག་ཐོན་པ་ཡིན་ན་ད་ཁོ་ང་ནི་དཀོན་མཆོག་གསུམ་དཔེ་ཕངས་གི་འདུག་སེམས་སྐྱོ་བ་དང་དྲན་འདུག་མི་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། འདིའི་ནང་ལོགས་ལ་གདན་ས་སོ་སོའི་ཆོས་སྒོ་ལ་ཞུགས། དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཆོས་སྒོ་ལ་ཞུགས། ཡང་འགྲིག་མིན་པ་སྐྱིད་སྡུག་མ་ཐོན་པ་ཡིན་ན་ག་ཚོད་སྐྱོ་བོ་རེད། བསམ་བློ་བཏང་སྟངས་དང་བསམ་བློ་བཏང་སྟངས་སྐྱོ་བོ་རེད། དགེ་བཤེས་ལགས་ཁོ་རང་ཚོ་ཡིན་ན་ཡང་འདྲ་མི་ཚེ་འདི་ན་གྱོང་ཆེན་པོ་རེད་དྲན་འདུག་ད་འགྲིག་ཡིན་གཅིག་མིན་གཅིག་སོ་སོ་ད་ཡིན་གཅིག་མིན་གཅིག་ད་གང་ཅི་མི་ཚེ་གང་པོ་ཁོ་རང་རྒྱུད་པ་གྲྭ་ཚང་གི་སྒྲིག་ལ་ཞུགས་ནས་དེ་ནས་རྒྱུད་པ་གྲྭ་ཚང་གི་བཀའ་དྲིན་འདི་དྲན་རོགས་གནང་ཞེས་ཞུ་ཡ་ཡིན། ད་མང་པོ་ཞུ།